དེ་ནས་གཡས་གཡོན་གྱི་དཔེར་ན་རྒྱ་གར་དང་པ་ཀི་སི་ཐན་དང་དེ་ག་ནང་བཞིན་གྱི་འབར་མ་དང་ཐའི་ལེན་དང་དེ་བོད་ཀྱི་གཙང་པོ་གི་འོག་ལ་འཚོ་གནས་བྱེད་བཞིན་པའི་གི་ཐད་དུ་ད་རྒྱལ་ཁབ་མང་པོ་མི་འབོར་དུང་ཕྱུར་གཉིས་20 30་ཡོད་ས་གི་ལུང་པ་དང་འབྲེལ་བ་ཆགས་པ་དེ་ཚོ་ཡང་ཧ་ཅང་གི་གལ་ཆེན་པོ་དང་སྲུང་སྐྱོབ་བྱེད་དགོས་ཆགས་ཡོད་པ་ཡིན་དུས། བོད་ཀྱི་གནད་དོན་འདི་ཡང་ཚད་མཐོན་པོ་ཞེ་པོ་ཅིག་ལ་སླེབས་ཡག་གི་གནས་སྟངས་ཅིག་ཆགས་ཏེ་ཡོད་པ་མ་ཚད། ད་དོན་ཚན་དྲུག་པ་དེ་གི་ནང་ལ་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་2018་ལོ་ལ་གཏན་འབེབས་བྱས་པའི་གི་ཨ་ནི་བོད་ནང་ལ་འགྲོ་ཡག་གི་ཕན་ཚུན་འདྲ་མཉམ་གྱི་ཡུལ་སྐོར་གྱི་ཁྲིམས་ཡིག་དེ་གཞིར་བཟུང་ཨ་ནི་ཨ་མི་རི་ཀ་གཞུང་གིས་ཨ་ནི་ག་རེ་ཟེར། ལྷ་ས་ལ་ད་ལྟ་དེ་གཞུང་ཚབ་ཡན་ལག་བཙུགས་ཡག་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ཆོག་མཆན་མ་སྤྲད་པ་ཡིན་ན། ཨ་མི་རི་ཀ་གི་ས་ཆ་གང་ནས་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་ནི་གཞུང་ཚབ་ཡན་ལག་བཙུགས་ཡག་གི་ཆོག་མཆན་བྱེད་མི་ཆོག་དེ་ནང་བཞིན་གྱི་ཨ་ནི་དེ་འདྲ་གི་ཆེན་པོ་གཅིག་གི་ཐོག་ལ་ད་ཨ་མི་རི་ཀ་གི་ཨ་ནི་ཁྲིམས་ཟེར་ན་འདྲ། ད་2020་ཁྲིམས་གཞི་དེ་འདྲ་ཅིག་གཏན་འབེབས་ཀྱི་འོག་ལ་ཁྲིམས་དེ་དེ་ནི་ཡོ་རོབ་དེ་ནང་བཞིན་གྱི་ཉི་ཧོང་འབྲེལ་ཡོད་ཀྱི་རྒྱལ་ཁབ་མང་པོ་ལ་ངོ་སྤྲོད་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱལ་ཁབ་དེ་ཚོ་ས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 ོ་གི་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་སྲིད་ཇུས་སྲིད་སྟངས་ཐོག་ལ་འགྱུར་བ་ཆེན་པོ་ཅིག་ཐེབས་ཡག་གི་རེ་བ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་རྒྱ་གར་གཞུང་ཚབ་དང་ང་ཚོ་ཐུག་པའི་སྐབས་སུ་ལ་ག་དུས་ཡིན་པ་ནི་ལ་འདི་ཚོ་གི་ཐོག་ལ་བགྲོ་གླེང་ཞུ་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་ཡོད་ཟེར། ད་ངས་ཨ་མི་རི་ཀ་གི་ད་ལྟ་བོད་ཐོག་གི་སྲིད་ཇུས་ཀྱི་ཟེར་ཡག་དང་ལ་དེ་འདྲ་གི་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡིན་པ་དེ། འོ་དེ་ངས་དེ་རིང་ངེད་ཀྱི་ཨ་ནི་ལེ་ཚན་ཆེ་བ་བཞི་པ་གི་གནས་སྟངས་དེ་ཆགས་བསྡད་ཡོད། འོ་ད་དེ་རིང་ངེད་ཀྱི་བརྗོད་གཞི་གི་ལེ་ཚན་ལྔ་པ་དེ་ད་རྒྱ་གར་གྱི་བོད་དུ་འཛིན་པའི་སྲིད་ཇུས་དེའི་སྐོར་ལ་ངས་འགྲེལ་བཤད་ཅིག་ཞུས་ན་བསམ་སོང་། ད་ང་ཚོ་རྒྱ་གར་དེ་ད་ང་ཚོ་ལ་དཔེ་དེ་བཀའ་དྲིན་ཆེས་བླ་ན་མེད་པ་ཆེས་ཆེ་ཤོས་ཡིན་པ་དེ། ད་ང་ཚོ་ད་ལྟ་བར་དུ་ཁོ་དེ་ག་ཙམ་གྱི་གི་ཁ་ནས་བརྗོད་པ་ཙམ་གྱིས་མ་རེད། དངོས་གནས་ཀྱི་རྒྱ་གར་ལྟ་བུ་གི་རྒྱལ་ཁབ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་ད་ལྟའི་བར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ང་ཚོ་བོད་ཀྱི་གནད་དོན་དེ་འཛམ་བུ་གླིང་ཐོག་ལ་འདི་འདྲ་ཅིག་ཨ་ནི་མུ་མཐུད་དེ་གནས་ས་གི་གཞི་ཅིག་ཡོད་པ་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། ད་དེང་སང་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ག་འདྲ་ཅིག་ཡིན་ཞུས་པ་ཡིན་ན་ཡང་། ད་དཔེར་ན་ཨ་རི་དང་ཡོ་རོབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་ང་ཚོ་གི་ད་ལྟ་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་དེ་ཉིན་གཅིག་གལ་སྲིད་སྤོ་དགོས་ཡ་ཆགས་དགོས་པ་ཡིན་ན། ལན་ཕོད་མཁན་གྱི་རྒྱལ་ཁབ་སུ་ཡོད་རེད། ཧ་ལམ་དེ་ཙམ་གྱི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་རྒྱ་གར་ནང་ལ་ང་ཚོ་དེ་དང་དེ་འདྲ་པོ་གི་ཨ་ནི་ང་ཚོ་དཀའ་ལས་གང་ལ་གང་འཚམ་ཅིག་ཡོད་རེད་ཀྱང་། ཡིན་ན་ཡང་ད་རྒྱ་གར་གྱིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ད་ཨ་ནི་འགྱུར་བ་ག་འདྲ་ཅིག་ཐེབས་ས་རེད། ཨ་ནི་གནས་སྟངས་ག་འདྲ་ཆགས་འདུག་དེ་ལྟ་དགོས་ཡ་དེ་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་ནི། ལྷག་པར་དུ་ཨ་ནི་རྒྱ་གར་མི་ལ་ཕོག་ཐུག་མ་འགྲོ་བ་ག་དུས་ཡིན་པ་ཡིན་ན་ལ་ལུང་པ་གང་ནས་ཡོད་པ་ཡིན་ན་ཡང་ཨ་ནི་རྒྱ་གར་མི་དེ་ཡག་པོ་ཡིན་པ་བཀའ་དྲིན་ཆེན་པོ་ཡིན་པ་ཨ་ནི་ང་ཚོ་ཁོ་ཚོ་བོད་པ་ལ་ཨ་ནི་དེ་ཤེས་དགོས་ཡ་དང་། དེ་ག་ཙམ་ཅིག་གི་མེད་པ་ཁོ་བོད་པ་མི་མང་མཉམ་དུ་གི་མཛའ་བརྩེ་གི་འབྲེལ་བ་ཉར་དགོས་ཡ་དེ་ཚོ་ང་ཚོ་བོད་དོན་ལ་ཧ་ཅང་གི་འབྲེལ་བ་ཆགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་བར་ལམ་གཅིག་ནས་རྒྱ་དཀར་ནག་གཉིས་ཀྱི་བར་གྱི་ཨ་ནི་ས་མཚམས་ཀྱི་གདོང་ཐུག་ད་རྩ་བའི་ཆ་ལ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གདོང་ཐུག་དེ་ཡོད་མ་རེད། ད་རྒྱ་ནག་པོ་དང་བོད་བར་གྱི་ས་མཚམས། རྒྱ་དཀར་པོ་དང་བོད་བར་གྱི་ས་མཚམས་དེ་ཡོང་དགོས་ཡ་གི་རྒྱུ་རྐྱེན་དེ་ཡང་ད་གོང་དུ་ཞུ་བ་ནང་བཞིན་རྒྱ་དམར་པོ་གིས་བོད་ལ་བཙན་འཛུལ་བྱས་ཏེ་ཨ་ནི་དེ་དང་དེའི་སྐབས་སུ། ཨ་ནི་རྒྱ་གར་གཞུང་གི་སྲིད་ཇུས་འཛིན་སྟངས་ཀྱི་ཐོག་ལ། ཨ་ནི་རྒྱ་དམར་གྱིས་བོད་དེ་བཙན་བཟུང་བྱེད་མ་ཕོད་ཐུབ་པ་ལ་དེ་ནས་རྒྱབ་སྐྱོར་ཟེར་ན་འདྲ་བློ་ཁོག་མ་འདང་པ་ཡིན་ཙང་། ད་ལྟ་རྒྱ་གར་ལ་དཀའ་ངལ་འཕྲད་བསྡད་ཡ་དེ་རྒྱ་གར་གཞུང་གི་སྲིད་ཇུས་འཛིན་སྟངས་ལ་ཡིན་པ་ཡིན་ན་ཡང་། ད་ཁོ་གང་ལ་གང་འཚམ་ཅིག་གི་ཁོང་ཚོ་གི་ཨ་ནི་དེ་ལ་འགྱོད་བཤགས་ཟེར་ན་མ་རེད་ཀྱང་། དེ་ལ་བསྐྱར་ཞིབ་བསམ་ན་ཡང་བསྐྱར་བཏང་དེ་ནི་བོད་ཀྱི་ཐོག་ལ་ཨ་ནི་ག་འདྲ་ཞིག་གི་ཟེར་བསམ་ཡ་གི་ཨ་ནི་དུས་ཚོད་དེ་སླེབས་བསྡད་ཡོད་པ་དེ་ཧ་ཅང་གསལ་པོ་ཅིག་ཆགས་བསྡད་དགོས་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཨ་ནི་རྒྱ་གར་གཞུང་གིས་གཞུང་རང་གི་སྲིད་ཇུས་ཡིན་ཟེར་ཏེ་གསལ་བསྒྲགས་དེ་བྱས་ཡོད་མ་རེད་ཀྱང་། ཨ་ནི་རྒྱ་གར་གྱི་མི་མང་གི་བསམ་ཚུལ་དེ་ནང་བཞིན་གྱི་ཉམས་ཞིབ་མཁས་པ་ཚོ་གི་བགྲོ་གླེང་གི་སྙན་ཐོ་དང་འདོན་པའི་སྙན་ཐོ་དེ་ཚོ་གི་ནང་ལ་ཨ་ནི་རིམ་པ་བཞིན་ནས་ག་འདྲ་ཐོན་ཡོང་དགོས་རེད། དེ་ནང་བཞིན་གྱི་རྒྱ་གར་གཞུང་གིས་ཡང་ཨ་ནི་ཁུ་སིམ་སིམ་བྱས་ཏེ་ལག་བསྟར་བྱེད་དུ་ཡོད་པ་དེ་ཧ་ཅང་གསལ་པོ་ཆགས་ཡོང་གི་ཡོད་པ་ཡིན་དུས། ཨ་ནི་ངས་རྒྱ་གར་གྱིས་བོད་དུ་འཛིན་པའི་སྲིད་བྱུས་ལ་དེ་ནི་གཙོ་བོ་དེ་དོན་ཚན་ཆེ་བ་ཁག་ གཉིས་ཙམ་གཅིག་ཨ་ནི་དེ་ཁག་གཉིས་པ་དེ་གི་ནང་ལ་ཨ་ནི་དོན་ཚན་ཆུང་བ་ཨ་ནི་ཁ་ཤས་དབྱེ་བ་ཕྱེ་སྟེ་ངས་དེ་མ་གི་ངོ་སྤྲོད་ཅིག་ཞུ་ཡ་ཡིན། ད་དང་པོ་དེ་བོད་ཀྱི་གནད་དོན་གྱི་ཐོག་ལ་སྔོན་མ་ཡིན་ན་རྒྱ་གར་གཞུང་གིས་ཨ་ནི་སོ་སོ་གི་ཁྱིམ་མཚེས་རྒྱ་ནག་རྒྱལ་ཁབ་མཉམ་དུ་ལ་ཅིག་འབྲེལ་བ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ག་དུས་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ཞེ་པོ་ཅིག་གིས་ང་ཚོ་བོད་དེ་གནས་བཅུག་ཡ་རྒྱ་གར་དུ་བསྡད་བཅུག་ཡ་དེ་སྲིད་ཇུས་ཡིན་པ་བྱས། ཡིན་ན་ཡང་ཨ་ནི་དཔེ་དེ་རྒྱ་མི་མཉམ་དུ་དཔེ་དེ་བསྟུན་མཁས་པ་འདྲ་པོ་ཅིག་རྐྱང་རྐྱང་བྱས་བསྡད་ཡ་གི་སྲིད་ཇུས་དེ་གིས་ད། ཅིག་ཁྱིམ་མཚེས་ཡག་པོ་ཅིག་ཆགས་ཏེ་རྒྱ་དཀར་ནག་གི་ས་མཚམས་ལ་རྙོག་དྲ་ཡོང་གི་མ་རེད་བསམ་ཡག་གི་སྲིད་ཇུས་དེ་ནོར་འཁྲུལ་ཡིན་པ་དེ་ཁོ་ཚོ་གིས་ངོས་ལེན་གསལ་པོ་ཅིག་ཐུབ་པ་མ་ཚད་དེ་གི་གྲུབ་འབྲས་རྩ་བ་ཉིད་ཐོན་མེད་པ་དེ་ངོས་འཛིན་བྱས་ཏེ་དེ་ལས་ལྡོག་སྟེ་ཁོ་ཚོ་གིས་ཞི་བདེ་གི་བསྐྲུན་ཡག་གི་སྲིད་ཇུས་དེ་གིས་རྒྱ་ནག་ཡིན་ན་ཨ་ནི་བོད་མཐོ་སྒང་དུ་ཡོངས་རྫོགས་དུ་དམག་གི་ས་ཆ་ལ་བསྒྱུར་ཡག་ཨ་ནི་དཔེ་དེ་ཁོར་ཡུག་ཚང་མ་གཙང་པ་བཟོ་ཨ་ནི་ང་ཚོ་བོད་མི་ལ་ལོ་དཔེ་དེ་གི་གཉའ་གནོན་བྱེད་དུ་ཡོད་པ་མ་ཚད། ཨ་ནི་རྒྱ་གར་གྱི་བདག་དབང་དང་དེ་ནས་ས་ཁོངས་དེ་ཚོ་ཚང་མ་ལ་ཉེན་ཁ་འཕྲད་ཡོད་པ་ཡིན་ཏེ། ཁོང་ཚོ་གིས་རིམ་པ་བཞིན་དུ་མཐོང་ཡོང་གི་རེད། དེ་ཚོ་དང་པོ་དེ། དེ་ནང་བཞིན་གྱི་ཁོང་ཚོ་གིས་མཐོང་བསྡད་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་དེ་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དང་དགོན་པ་ལ་རྦད་དེ་འགྱུར་བ་མེད་པའི་བརྟན་པོ་གི་ཡིད་ཆེས། ག་ཚད་ཙམ་ཅིག་འདུག་བོད་མི་ཚོ་གི་སོ་སོ་གི་སྲོག་ཡོད་ཚད་པོ་བློས་གཏོང་དགོས་པ་ན་སོ་སོ་མི་རིགས་དང་རིག་གཞུང་གི་ཆེད་ཀྱི་དེ་གི་དཀའ་ངལ་གྱི་དཀའ་ལས་བཏབ་ཐུབ་ཡག་གི་སྙིང་སྟོབས་དེ་ག་ཚད་ཅིག་འདུག་དེ་ནང་བཞིན་གྱི་རྒྱ་ནག་གི་ད་ལྟ་དེ་ག་རེ་ཟེར་དགོས་རེད། བོད་པ་ཚོ་ལ་ཅིག་དཔལ་འབྱོར་གྱི་བསླུ་བྲིད་དེ་ནང་བཞིན་གྱི་དྲག་པོ་དམག་གི་གཏོང་སྟེ་ག་འདྲ་བྱས་པ་ཡིན་ནའི་ལ་ཨ་ནི་བོད་མི་ཚོ་མགོ་རྩ་བ་ཉིད་ནས་མ་སྒུར་ཏེ་རྒྱ་སེམས་པ་ཡོངས་རྫོགས་དེ་ཨ་ནི་ང་ཚོ་རྒྱ་གར་ནང་ལ། བལ་ཡུལ་ནང་ལ་ཡོད་པའི་གི་དེ་སོ་སོ་གི་རྩ་བའི་བླ་མ་ཚོ་ལ་ཡོད་བསྡད་པ་དེ། རྒྱ་མི་དེ་རྒྱ་གར་གྱི་འགྲོ་སོང་དཔེ་དེ། ཌོ་ལར་དུང་ཕྱུར་མང་པོ་བཏང་པ་ཡིན་ན་ཡང་དཔེ་དེ་སྲུང་སྐྱོབ་བྱེད་མ་ཐུབ་པ་གི་དེ་གི་བོད་ནང་གི་བོད་མི་ཚོ་གི་དཔེ་དེ་བློ་སྟོབས་དེ་ཚོ་ཡིན་པ་དེ། ད་རྒྱ་གར་ག་རེ་ཟེར་དགོས་རེད། ད་དེ་རྒྱ་གར་གཞུང་གི་དེ་ཚོ་ཚད་དེ་འདྲ་མཐོན་པོ་ཡི་ཐོག་ལ་ཁོ་ཚོ་གི་ངོས་འཛིན་བཟོ་ཡ་དེ་ཚོ་ཁོ་ཚོ་གི་སྙན་ཐོ་ནང་ལ་གསལ་ཡོང་གི་རེད། དེ་འདྲ་ཡིན་དུས་ཁོང་ཚོ་གི་ད་དེ་འདྲ་པོ་ཅིག་གི་སྙིང་སྟོབས་དང་དེ་ནང་བཞིན་གྱི་དེ་འདྲ་པོ་གི་དད་པ་དེ་རྣམས་ཀྱི་འཐབ་རྩོད་ཡུན་རིང་དེ་ད་རྒྱུན་མཐུད་དེ་ག་ཚད་ཙམ་གྱི་བསྡད་ཐུབ་ཀྱི་རེད། དེ་རྒྱ་གར་གཞུང་གི་བསམ་བློ་གཏོང་དགོས་ཆགས་འདུག་གི་རེད། ད་རྒྱ་གར་གྱི་དེ་འདྲ་གི་བསམ་བློ་བཏང་འོང་དུས་ད་རྒྱ་གར་ལ་ཆ་བཞག་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། གལ་སྲིད་ཁོང་མེད་པ་ཆགས་པ་ཡིན་ན་ད་རྒྱ་གར་ན་ཡོད་པའི་གི་ད་རྒྱ་གར་གྱི་ང་ཚོ་རྒྱ་བལ་འབྲུག་གསུམ་ལབ་དགོས་ར་ནང་ལ་ཡོད་པའི་བོད་མི་ཚོ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ད་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ནང་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འགོ་ཁྲིད་ཀྱི་འོས་བསྡུ་ནང་དེ་ཚང་མ་ད་ཅིག་ཚར་འགྲོ་གི་ཡོད་རེད་ཀྱང་ཡིན་ན་ཡང་ད་འོས་བསྡུ་གི་ནང་ལ་ཨ་ནི་ཕྱོགས་ཕན་ཚུན་བར་གྱི་ཨ་ནི་འགལ་ཟླ་ཨ་ནི་ཕྱོགས་ཕན་ཚུན་གཉིས་ཀྱི་བར་གྱི་ཨ་ནི་ཅིག་འཐེན་འཁྱེར་དེ་ཚོ་ཤུགས་ཆེ་རུ་འགྲོ་གི་ཡོད་པ། ད་དེ་ཚོ་ག་འདྲ་སེ་ཆགས་ཀྱི་རེད། དེ་ཚང་མ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་ནས་འཆར་གཞི་ཅིག་མ་བསྒྲིགས་པ་ཡིན་ན། གལ་སྲིད་ད་བོད་མི་གི་སྒྲིག་འཛུགས་གཞུང་དེ་ཨ་ནི་རིམ་པ་རིམ་པ་གི་དེ་ནུས་ཤུགས་མེད་པ་ཆགས། དེ་ནང་བཞིན་གྱི་ཨ་ནི་རིས་སུ་མ་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དེ་ཡང་ཨ་ནི་ག་དེ་ཅི་བོད་ནང་གི་བོད་མི་ཚོ་གི་རེ་བ་བཅང་ས་མེད་པ་དེ་འདྲ་ཅིག་ཆགས་པ་ཡིན་ན། ད་བོད་ནང་གི་བོད་མི་ཚོ་ཨ་ནི་ཅི་དབུ་འདྲ་ཐུག་སྟེ། ཨ་ནི་ད་ལྟ་རྒྱ་ནག་གི་དེ་འདྲ་གི་དཔེ་དེ་དམ་དྲག་ཆེན་པོ་ཅིག་གི་འོག་ལ་རེ་བ་འདྲ་དབུ་ཐག་འདྲ་ཆད་ཡག་གི་ཉེན་ཁ་འདུག་བསམ་བསམ་དེ། རྒྱ་གར་གཞུང་གི་ངོས་འཛིན་གསར་པ་དེ་དེ་འདྲ་ཅིག་ཡོང་དགོས་རེད། དེ་དོན་ཚན་དང་པོ་དེ་དེ་རེད། ད་དོན་ཚན་གཉིས་པ་དེ། ད་རྒྱ་གར་གཞུང་གིས་ག་རེ་ལབ་དགོས་ཞུས་པ་ཡིན་ན། ད་ང་ཚོས་དེ་འདྲ་ཅིག་ཡོད་པ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྒྲིག་འཛུགས་གཞུང་ལ་ཨ་ནི་ཅིག་ལྟ་སྟངས་དེ་འགྱུར་བ་གཏོང་དགོས་འདུག་ད་ལྟ་སྟངས་ཟེར་ན་འདྲ། ད་སྔོན་མ་ནས་སྲིད་ཇུས་ད་ལྟ་ཡང་འགྱུར་བ་གཏོང་དགོས་འདུག་ཟེར་ཡ་དེ་ཁོ་རང་ཚོ་གི་དེ་རེད། བསམ་བློ་པ་གི་བསམ་འཆར་རེད། དེ་ནང་ལ་ག་རེ་ལབ་དགོས་འདུག་ཞུས་པ་ཡིན་ན། དེང་སང་རྒྱ་ནག་གི་ཨ་ནི་རྒྱ་གར་ལ་ཁ་གཏད་བཅག་འདོད་མི་དེ་འཛམ་བུ་གླིང་ཡོངས་རྫོགས་ལ་ཁ་གཏད་བཅག་གི་ཡོད་རེད། དེ་འདྲ་གི་གནས་བབ་ཅིག་གི་འོག་ལ་ང་ཚོ་བོད་པ་ཐོག་ལ་ཨ་ནི་སྲིད་ཇུས་ཡག་ཅིག་བཏང་པ་ནི་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ་ཡག་དེ་སྟབས་བདེ་རུ་ཡོད་རེད། ཨ་མི་རི་ཀ་གཞུང་གིས་བོད་ཐོག་ལ་རྒྱབ་སྐྱོར་བྱེད་ཡག་གི་སྲིད་ཇུས་དེ་ཁྱབ་བསྒྲགས་བྱས་ཚར་བ་རེད། དེ་ང་ད་ལྟ་གོང་དུ་ཞུ་ཡག་གི་ཨ་རི་གིས་བོད་དུ་འཛིན་པའི་སྲིད་ཇུས་དེ་ལབ་དགོས་རེད། དེ་ནང་བཞིན་ནི་ན་ནིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་སྐབས་སུ་ལ་ཨ་ནི་སྲིད་བློན་མོ་དི་མཆོག་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་རེད། ཡིན་ན་དེ་གི་འདང་གི་ཡོད་མ་རེད། དེ་ཚོ་ཚང་མ་འགྱུར་བ་ཆེན་པོ་རེད། དེ་འདང་གི་ཡོད་མ་རེད། དེ་འདང་གི་མེད་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་གསུངས་པ་ཡིན་ན། ད་ང་ཚོ་གི་ཨ་ནི་དེ་འདྲ་དེ་རྒྱབ་སྐྱོར་དང་ཤུགས་ཆེ་རུ་བཏང་སྟེ་ནི་རྒྱ་ནག་ལ་གི་དཔེ་དེ་ལ་གནོན་ཤུགས་ཐེབས་བསྡད་མཁན་གྱི་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པ་ཡོད་མ་ཚད། ཨ་ནི་བོད་མི་ཚོ་གི་ཡིན་ལ་ཅིག་དོགས་པ་ད་ང་ཚོ་ག་འདྲ་ཡོང་། རྒྱ་གར་ང་ཚོ་ལ་ག་འདྲ་བྱེད་གི་ཡོང་། བོད་ནང་གི་བོད་མི་ཚོ་ལ་དོགས་པ་བྱེད་ཡ་གི་དེ་ཚོ་མེད་པ་ཆགས་ཡས། ང་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེ་མཐོང་། བོད་མི་སྒྲིག་འཛུགས་ལ་དང་བོད་མི་ཚོ་ལ་དཔེ་དེ་རྒྱབ་སྐྱོར་ཤུགས་ཆེ་རུ་བྱེད་པ་དེ་ང་ཚོ་ལ་དམིགས་ཡུལ་གཉིས་འགྲུབ་ཡ་ཡོད་པ་ཡིན་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་ང་ཚོ་ག་འདྲ་སེ་བྱེད་དགོས་འདུག་དེ་བྱེད་དགོས་ཡ་འདུག་ལ། དེ་ནས་ཁོ་ཚོ་གི་མཁས་དབང་ཟེར་ན་འདྲ། ད་འདི་བསམ་བློའི་གི་རིག་པ་ཚོ་གི་དེ་ནས་དེ་འདྲ་གི་ཅིག་ལམ་སྟོན་གི་བསམ་ཚུལ་མང་པོ་ཅིག་བཏོན་ཡོད་རེད། དེ་ངས་ཚེ་ཕྱོགས་བསྡུས་དེ་བྱས་པ་ནི་ངས་དོན་ཚན་ཆུང་བ་10་འདྲ་པོ་ཅིག་ནང་ལ་ངས་གི་ཚེ་ཕྱོགས་བསྡུས་བཞག་གི་ཡོད། ད་དོན་ཚན་དང་པོ་དེ། ད་རྒྱ་གར་ག་ལོག་གི་ཞུས་པ་ད་ང་ཚོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་ད་རྒྱ་གར་གི་དམིགས་བསལ་གྱི་སྐུ་མགྲོན་ཡིན་ཟེར་དེའི་ཐོག་ལ་བསྡད་བསྡད་མི་འདུག་ད་ང་ཚོ་ཁོང་དཔེ་དེ་གུས་ཞབས་འོས་པའི་གི་ཆོས་ལུགས་ཀྱི་དབུ་ཁྲིད་རེད། དེ་བ་ནང་བཞིན་གྱི་བོད་མི་མང་གི་དབུ་ཁྲིད་བླ་ན་མེད་པ་རེད་ཟེར་ཡ་དེ་གི་ལབ་ཡ་དེ་འགོ་བཙུགས་དགོས་འདུག་ཟེར་ཡ་དེ། ད་དེ་ངས་གཞུང་གི་སྲིད་ཇུས་རེད་ལབ་དགོས་མ་བྱས། ད་ཡིན་ན་ཡང་བསམ་འཆར་ཀླད་པ་མཁས་པ་ཀླད་པ་ཀླད་མཛོད་ཀྱི་བཏོན་བཞག་གི་དགོངས་འཆར་ཡིན་པ་ཡིན་དུས་མ་མོ་ག་ལེ་ག་ལེ་ལག་བསྟར་བྱེད་ཡོང་གི་རེད། དོན་ཚན་དང་པོ། དོན་ཚན་གཉིས་པ་དེ་རྒྱ་གར་གཞུང་པ་ཡིན་པ་ཡིན་ན་ལ་དཔེ་དེ་ཚད་མཐོན་པོ་གི་ཨ་ནི་དབུ་ཁྲིད་ཡོད་ས་གི་དེ་ལ་ཡོངས་གྲགས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་། ཕན་ཚུན་མཇལ་འཕྲད་གནང་། དེ་ནང་བཞིན་གྱི་རྒྱ་གར་གཞུང་གི་ཆབ་སྲིད་ཀྱི་མི་སྣ་དང་དེ་ནི་ཁོང་ཚོ་གི་འཛིན་སྐྱོང་གི་ཨ་ནི་ལས་བྱེད་མཐོན་པོ་དེ་ཚོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འབྲེལ་ཡོད་ཀྱི་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མངའ་སྡེ་ཁག་ལྷག་པར་དུ་བོད་མི་མང་པོ་ཡོད་ས་གི་མངའ་སྡེ་ཁག་ནང་ལ་དེ་གི་གྲོས་ཚོགས་ནང་ལ་ཨ་ནི་གསུང་བཤད་དང་གི་ནས་གདན་འདྲེན་ཞུས། འོ་དེ་འདྲ་བྱེད་དགོས་འདུག་ཟེར་ཡ་དེ་ཚོ་ད་དོན་ཚན་གཉིས་པ་དེ་འདྲ་གི་བསམ་ཚུལ་འདོན་ཡོང་དགོས་རེད། ད་དོན་ཚན་གསུམ་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཨ་ནི་འཛམ་གླིང་ཞི་བདེ་གི་གཟེངས་རྟགས་ཐོབ་མཁན་གྱི་ཞི་བདེ་གི་དེད་དཔོན་ཆེན་པོ་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་ག་རེ་ཟེར་དགོས་རེད་ལ། ག་རེ་ཟེར་ན་རྒྱ་གར་གཞུང་གི་ཨ་ནི་གཟེངས་རྟགས་ཆེ་ཤོས་དེ་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་གཟི་བརྗིད་ཀྱི་གཟེངས་རྟགས་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་འདུག་འོ་དེ་འདྲ་གི་བསམ་ཚུལ། ད་དོན་ཚན་བཞི་པ་དེ་ང་ཚོའི་ཨ་མི་རི་ཀའི་ནང་བཞིན་བོད་མིའི་སྒྲིག་འཛུགས་དེ་ང་ཚོ་རྩ་ལ་བསྡད་གནས་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་ཁྲིམས་མཐུན་གྱི་བོད་མི་གི་གཞུང་ཡིན་པ་ལ་ངོས་འཛིན་བྱེད་དགོས་རེད། དེ་ག་རེ་ཟེར་ན་རྒྱ་ནག་ལ་ཅིག་ག་རེ་ཟེར་རོ་ཕོག་ཐུག་ཞེ་པོ་ཅིག་རྒྱ་ནག་ལ་ཞེ་པོ་གནོད་ཡ་ཅིག་བཟོ་ད་དེ་ཙམ་ཅིག་ཞེ་པོ་དང་ཆེན་པོ་ཡོད་ཀྱི་མ་རེད་ཀྱང་ཡིན་ན་ཡང་དེ་ང་ཚོ་རྒྱ་གར་ལ་ང་ཚོ་ལ་ཁེ་ཕན་ཆེན་པོ་ཅིག་ཡོད་རེད། ག་རེ་ཟེར་ན་ང་ཚོ་རྒྱ་ནག་མཉམ་དུ་ཕྱི་སྲིད། དེ་ནང་བཞིན་གྱི་ཐབས་ཇུས། དེ་ནང་བཞིན་གྱི་ཆབ་སྲིད་ཀྱི་ཕན་ཚུན་གྱི་ང་ཚོ་གི་འབྲེལ་འདྲིས་བྱེད་པའི་སྐབས་སུ་ང་ཚོ་དེ་གི་ནང་ལ་ང་ཚོ་ཁེ་ཕན་རག་ཡོད་རེད། གལ་སྲིད་ཁོང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་དེ་ང་ཚོ་གི་ས་ཐོག་ལ་ཡོད་འདུག་པ་ཅིག་ཨ་ནི་དེ་ང་ཚོ་གི་ཨ་ནི་དེ་བེད་སྤྱོད་བཟོ་མ་ཐུབ་དེ་ནུས་མེད་དུ་ཆགས་པ་ཡིན་ན་དེ་ང་ཚོ་ལ་ཁེ་ཕན་མེད་པ་གི་ང་ཚོ་གི་ཁུར་པོ་ཅིག་ཆགས་རེད། དེ་ཡིན་དུས་དེ་དང་ད་བོད་མིའི་སྒྲིག་འཛུགས་ལ་དེ་འདྲ་གི་འབྲེལ་བ་ཆེན་པོ་གནང་དགོས་ཡ་གི་ཨ་ནི་བསམ་ཚུལ་དེ་འདྲ་བཏོན་ཡོང་གི་ཡོད་རེད། དེའི་ནང་ལ་ཨ་ནི་དོན་ཚན་བཞི་པ་དེ། དེ་སྔ་མ་སྔ་མ་དང་པོ་ང་ཚོ་རྒྱ་གར་ཡོང་བའི་རྗེས་ལ་ཨ་ནི་རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཡང་བོད་དོན་འབྲེལ་མཐུད་པ་ཟེར་ཡོད་པ་རེད། ཕྱིས་སུ་མེད་པ་ཆགས་པ་རེད། ད་དེ་བོད་དོན་འབྲེལ་མཐུད་པ་དེ་བསྐྱར་གསོ་བྱས། དེ་བ་ནང་བཞིན་དེ་ཨ་ནི་ང་ཚོ་བོད་མི་གི་ལས་དོན་མཉམ་དུ་དམིགས་བསལ་གྱི་འབྲེལ་མཐུད་ཀྱི་ནུས་པ་ཐོན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་རྒྱ་གར་གཞུང་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་འགོ་ཁྲིད་རྣམ་པ་ཚོ་ང་ཚོ་རྒྱ་གར་གྱི་འབྲེལ་ཡོད་ཀྱི་ཨ་ནི་ཡོངས་གྲགས་ཀྱི་ང་ཚོ་ལས་འགུལ་དེ་ཚོ་ནང་དུ་གདན་འདྲེན་ཞུས། ལྷག་པར་དུ་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་དགོས་འདུག་ཟེར་ཡ་དེ་དོན་ཚན་བཞི་པ་དེ་དེ་བཏོན་ཡོང་གི་རེད། དོན་ཚན་ལྔ་པ་དེ་ཨ་ནི་ག་རེ་བཏོན་དགོས་ཟེར་བ་ནི་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཆགས་པ་ཡིན་ན་ཨ་ནི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་མཉམ་དུ་ལ་ཐུན་མོང་གི་ཐོག་ལ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ནང་བཞིན་གྱི་རྒྱ་ནག་གི་བོད་ཀྱི་ཐོག་ལ་ཨ་ནི་ ལངས་གཞུང་དཔེ་དེ་རྫུན་མ་དཔེ་བདག་དབང་ཡིན་ཟེར་ཡ་དེ། དེ་ནང་བཞིན་གྱི་བོད་ཀྱི་རིག་གནས་དེ་ཚོ་ཚང་མ་དང་ཅིག་རིག་གཞུང་དང་ཆོས་ལུགས་ཚང་མ་ལ་རྩ་མེད་བཏང་ཡ། དེ་ཚོ་དང་འབྲེལ་བའི་ཐོག་ལ་ཨ་ནི་བགྲོ་གླེང་ཚོགས་འདུ་དེ་ཚོ་ང་ཚོ་གི་རང་འགུལ་གྱི་ཐོག་ནས་མཉམ་དུ་སྤེལ་དགོས་འདུག་དེ་ནང་བཞིན་གྱི་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡོད་པའི་གི་ཨ་ནི་གཞུང་ཚབ་ཁག་ཡོད་པ་ཡིན་ན་ཡང་། དེ་ནི་ང་ཚོ་བོད་ཀྱི་རིག་གཞུང་དང་ཆོས་ལུགས་ཀྱི་དེ་འདྲ་གི་འབྲེལ་བ་གི་སྡེ་ཚན་ཡོད་པའི་གི་ང་ཚོ་བོད་རིགས་མཐུན་ཚོགས་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་ཆེན་པོ་བཟོ་སྟེ། ཨ་ནི་ང་ཚོ་བོད་མི་དེ་ཚོ་རྒྱ་གར་ནང་ལ་ཡུལ་སྐོར་སྤྲོ་འཆམ་ཡོང་ཡག་ལས་ཀ་བྱེད་ཡག་ཡང་མིན་ན་མ་དངུལ་བཙུགས་ཏེ་ཚོང་རྒྱག་དེ་འདྲ་ཡིན་པ་ནི་ལ་སྟབས་བདེ་པོ་གི་ཆ་རྐྱེན་བསྐྲུན་དགོས་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཁོང་ཚོ་གི་མཉམ་དུ་ལ་ང་ཚོ་ཡུ་གུར་གི་མི། སོག་པོ་གི་མི། ཐའེ་ཝན། རྒྱ་ནག་དམངས་གཙོ་དང་དེ་ནང་བཞིན་ཧོང་ཀོང་གི་ཚོགས་པ་མཉམ་དུ་འབྲེལ་བ་བཟོ་དུས་དེ་ནི་གླེང་སྟེགས་འདྲ་མི་འདྲ་ཐོག་ལ་ལས་འགུལ་སྤེལ་དགོས་འདུག་དེ་ཚོ་སྔོན་མ་རྒྱ་གར་གྱིས་རྩ་བ་ཉིད་ནས་བྱེད་མ་ཕོད་པ་དང་། ལག་པ་མ་འཆང་པ་ཕྱི་སྲིད་ཧ་ཅང་གི་གཟབ་གཟབ་བྱེད་བསྡད་ཀྱི་སྲིད་ཇུས་མང་པོ་ཅིག་དེང་སང་རྒྱ་གར་གྱི་གང་ཡིན་ནི་རིམ་པ་རིམ་པ་བྱེད་ཡོང་གི་རེད། སྲིད་ཇུས་དེ་འདྲ་གི་བསམ་ཚུལ་དེ་འདྲ་གི་རྒྱ་གར་ཡིན་པ་ཡིན་ན་དེ་བསམ་དེ་ངས་དེ་སྲིད་ཇུས་རེད་ལབ་དགོས་མ་རེད། དེ་འདྲ་གི་བསམ་ཚུལ་དེ་འདྲ་བཏོན་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་དེ་ང་ཚོ་རྒྱ་གར་ཡིན་པ་ཡིན་ནི་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཡང་སྲིད་ཀྱི་བཙལ་འཚོལ་བཟོ་ཡག་གི་སྟེང་གི་ཨ་ནི་ངོས་འཛིན་བཟོ་ཡག་དེ་ཆོས་ལུགས་རང་གི་ད་ལྟ་ཨ་མི་རི་ཀ་ནང་བཞིན་གཞི་བཟུང་གི་བོད་མི་རང་གི་ཐག་གཅོད་བྱེད་དགོས་ཡག་ཨ་ནི་རྒྱ་གར་གཞུང་གིས་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་ནང་བཞིན་གྱི་བོད་མི་རང་གིས་གང་ཐག་གཅོད་བྱས་པ་དེ་ལ་ཨ་ནི་མཐའ་གཅིག་ཏུ་ཨ་ནི་བརྩི་འཇོག་དང་གུས་ཞབས་བྱེད་ཡ་ཡིན་པ། དེ་ཚོ་ཚང་མ་ཨ་ནི་ཧ་ཅང་གི་གསལ་པོ་གྱིས་བཟོ་སྟེ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ད་ལྟ་སྐུ་ཕྲེང་14་པ་དེ་རྒྱ་གར་ནང་ལ་དགའ་བསུ་ཆེན་པོ་ཅིག་ཐོབ་ཀྱི་རེད། སྐུ་ཕྲེང་15་པ་ག་འདྲ་ཅིག་ཆགས་འོང་བསམ་བསམ། རྒྱ་གར་གྱི་དགའ་བསུ་ག་འདྲ་ཅིག་ཐེབས་འོང་བསམ་བསམ་གྱི་དོགས་པ་དེ་ཚོ་སེལ་ཡག་བཟོ་དགོས་ཟེར་ཡ་འདྲ་པོ་གི་བསམ་ཚུལ། ཨ་ནི་དོན་དག་གལ་ཆེ་བ་ཅིག་དེ། ང་ཚོ་རྒྱ་གར་ཡིན་པ་ཡིན་ན། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཏེ་བཤད་དགོས་ཡག་གི་ང་ཚོ་ལ་འོས་འགན་གང་ཡང་ཡོད་མ་རེད། མ་འོངས་པར་ང་ཚོ་ག་དུས་ཀྱི་ང་ཚོ་གི་ཅིག་ཕར་ཚུར་བགྲོ་གླེང་བཟོས་པ་ཡིན་ན་ཡང་། ང་ཚོའི་ཨ་ནི་རྒྱ་ནག་གི་བོད་ནང་ལ་ཡོད་པ་དེ་བདག་དབང་ལ་ཡོད་པ་དེ་ག་དུས་ནས་ལ་དོགས་པ་དང་གླེང་སློང་བྱེད་དགོས་ཡ་དང་། དེ་ནང་བཞིན་གྱི་དེ་རྒྱ་ནག་གི་བོད་ཀྱི་གནད་དོན་དེ་རྒྱ་ནག་གི་ནང་སྲིད་ཡིན་པ་དེ་ལ་ངོས་ལེན་དང་ཁས་ལེན་བྱེད་དགོས་ཡོད་མ་རེད། ག་རེ་ཞུས་པ་ཡིན་ན། དེ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་གི་རྐྱེན་གྱིས་བོད་མི་མང་པོ་ཨ་ནི་རྒྱ་གར་ནང་དུ་བཙན་བྱོལ་དུ་གྱར་ཏེ། དེ་ནི་རྒྱ་གར་ནང་གནས་དགོས་གནས་སྟངས་དང་ཆགས་བསྡད་ཡོད་པ་དེ་ང་ཚོ་དེ་འདྲ་བཟོ་དགོས་ཀྱི་ཨ་ནི་དགོས་པ་རྒྱུ་མཚན་ཡོད་མ་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་ཀྱི་གནད་དོན་དེ་ཨ་ནི་ནང་ཆོས་དེ་རྒྱལ་སྤྱི་གི་གནས་བབ་འོག་ལ་ག་འདྲ་ཅིག་ཆགས་ས་རེད། དེ་གི་ཨ་ནི་བཟང་པོ་གི་སྟོབས་དེ་ལ་བེད་སྤྱོད་བཟོ་སྟེ། ཨ་ནི་བོད་ཀྱི་གནད་དོན་དེ་ལ་ཨ་ནི་གསོན་ཤུགས་ཀྱི་དཔེ་དེ་ག་རེ་ཟེར་རོ་ཡ་མུ་མཐུད་དེ་གནས་ཐུབ་ཡ་གི་མེ་འདྲ་པོ་སྤར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་བོད་ཀྱི་ད་ལྟ་ཆོས་ལུགས་ཀྱི་འགོ་ཁྲིད་ཚོ་གིས་བོད་ནང་ལ་ཨ་ནི་དགོན་པ་ཧ་ཅང་གི་རྒྱ་ཆེན་པོ་དེ་ནང་བཞིན་གྱི་ཨ་ནི་མི་མང་ཧ་ཅང་གི་རྒྱ་ཆེན་པོ་མང་པོ་ཡོད་རེད། ཁོང་ཚོ་ད་ལྟ་ཡང་ཨ་ནི་རྒྱ་གར་གྱི་ནང་ལ་དཔེ་དེ་དགོན་པ་བཙུགས། དེ་ག་ནང་བཞིན་གྱི་བཤད་གྲྭ་སྒྲུབ་གྲྭ་བཙུགས། ཨ་ནི་ལམ་སང་ཕར་བོད་ནང་ལ་ལོག་ཡག་གི་ཨ་ནི་འགྲོ་ཡག་གི་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཁོང་ཚོ་ཕར་ཕྱི་རྒྱལ་ལ་ཕར་ཞེ་པོ་ཅིག་ཕར་དགོན་སྡེ་གི་གྲྭ་ཚང་ཆེན་པོ་དེ་ཚོ་ཕར་སྤོ་ཡག་གི་དེ་ཡང་ཧ་ཅང་ཉུང་ཉུང་ཡོད་རེད། ཡིན་ན་ཡང་ད་བོད་ཀྱི་དགེ་འདུན་པའི་གི་སྡེ་དེ་ནང་བཞིན་གྱི་ཆོས་བརྒྱུད་ཆེན་པོ་ཁག་གི་བླ་ཆེན་དང་དབུ་ཁྲིད་ཚོ་ཚང་མ་ད་དཔེ་དེ་མི་ལོ་བརྒྱ་ཕྲག་མང་པོ་གི་ནི་རྒྱ་ནག་དང་རྒྱ་ནག་བར་གྱི་འབྲེལ་བ་དེ་འདྲ་མང་པོ་ཡོད་པ་ཡིན་དུས། ཨ་ནི་ལྷག་པར་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཁོང་ཚོ་ལ་དད་ལྡན་གྱི་མང་ཚོགས་མང་པོ་ཡོད་པ་ཡིན་ཙང་དེ་ཚོ་གང་ལ་གང་འཚམ་གྱི་ཕན་ཚུན་གྱི་འབྲེལ་བ་ཆགས་ཡོད་རེད། ཡིན་ན་དེ་ཚོ་འབྲེལ་བ་ཆགས་ཐུབ་པ་དེ་ཚོ་ང་ཚོ་དོགས་པ་བྱས་ཏེ་ཁོང་ཚོ་དཔེ་དེ་རྒྱ་ནག་མཉམ་དུ་ལ་ཅིག་འབྲེལ་བ་ཡོད་པ་དོགས་པ་བྱེད་ཡ་ཡོད་མ་རེད། དེ་ཚང་མ་ག་རེ་ཟེར་ན་ང་ཚོ་གི་ལ་ཕན་པ་དང་ད་ལྟ་གོང་དུ་ཞུ་བ་ནང་བཞིན་བོད་ནང་གི་བོད་མི་ཚོ་གི་སེམས་པ་ཆུང་ས་དད་པ་བྱེད་ས་ཚང་མ་ང་ཚོ་ཙམ་པ་ཡ་དེ་ཚང་མ་ང་ཚོ་གི་ཐོན་ཁུངས་བརྩི་དགོས་ཟེར་དེ་འདྲ་ཅིག་གི་ཨ་ནི་རྒྱ་གར་གྱི་བསམ་ཚུལ་བཏོན་པ་ཡིན་ཙང་ད་ལྟ་ཁོ་ག་རེ་ཟེར་བསམ་ཚུལ་དེ་འདྲ་ཅིག་འགྱུར་བ་ཐོབ་བསྡད་པ་ཡིན་ཙང་། ཨ་ནི་བར་ལམ་ཞིག་ནས་ད་ང་ཚོ་ད་ལོ་གཅིག་པུ་ལ་ད་ཕྱི་ཟླ་དང་པོ་ནས་ད་ལྟ་བར་དུ་བལྟས་པ་ཡིན་ན། ཨ་ནི་ང་ཚོ་རྡ་རམ་ས་ལ་ལོ་གཅིག་ལས་འགུལ། ཨ་ནི་དེ་ག་ནང་བཞིན་གྱི་གསུམ་བཅུའི་དུས་དྲན་ཡིན་པ་ན་རྒྱ་གར་གྱི་འགོ་ཁྲིད་གང་ལ་གང་འཚམ་སླེབས་བསྡད་ཡོད་པ། མངའ་སྡེ་གཞུང་ང་ཚོ་གང་འགྲོ་པ་ཡིན་ན་རྒྱ་གར་གྱི་དཔོན་པོ་དེ་ཚོ་གི་མངོན་གསལ་དོད་པོ་གི་མཇལ་འཕྲད་གནང་བ་དེ་ཚོ་གི་འགྱུར་བ་ཆེན་པོ་ཅིག་ཐེབས་བསྡད་ཡོད་པ་དེ། ཨ་ནི་རྒྱ་གར་ཡིན་པ་ན་བོད་ཀྱི་ཐོག་ལ་ཐ་ན་དེ་ནས་མ་འོངས་པ་ལ་ཤུགས་ཆེ་རུ་དང་རྒྱབ་སྐྱོར་ཆེན་པོ་འགྲོ་ཡ་ཡིན་པ་ཡིན་དུས། ཨ་ནི་རྒྱལ་སྤྱི་གི་གནས་བབ་དེ་ནང་བཞིན་གྱི་རྒྱ་གར་གྱི་བོད་དང་ཨ་རི་གཉིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ཀྱི་གནས་བབ། ཨ་ནི་རྒྱ་ནག་གི་ད་ལྟ་གི་གནས་བབ་ལ་ཛ་དྲག་གི་གནས་སྟངས་ཆགས་པ་དེ་ཚོ་མང་པོ་ཅིག་བལྟས་ཏེ་སྡོམ་ཅིག་བརྒྱབ་ཡོང་དུས། ད་ང་ཚོ་ཨ་ནི་བོད་ཀྱི་གནས་སྟངས་དེ་ག་འདྲ་སེ་ལ་ཁ་ཤུགས་རྒྱག་ས་ཟེར་ད་ངས་མཇུག་སྡོམ་གྱི་ནང་ལ་ཨ་ནི་ངས་དེ་འགྲེལ་བཤད་དེ་ བོད་ཀྱི་གནས་བབ་ཀྱི་ཁ་ཕྱོགས་དེ་གི་ཐོག་ལ་ངས་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། འོ་ཡ། ད་ངས་གོང་དུ་ཨ་ནི་གནས་བབ་དེ་འདྲ་མང་པོ་ཅིག་འགྲེལ་བཤད་བྱས་ཏེ། ད་ང་ཚོ་བོད་ཀྱི་གནད་དོན་གྱི་ཁ་ཕྱོགས་དེ་ག་འདྲ་ཅིག་ལ་ཕེབས་ས་རེད། དེ་ཐོག་ལ་ངས་མཐའ་མཇུག་གི་སྡོམ་ཅིག་རྒྱག་འདོད་ཅིག་ཞུས་པ་ཡིན་ན། ད་ལྟ་གོང་དུ་2020ལོ་ཡི་ཨ་རི་གི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་སྒྲིག་དེ་གཏན་འབེབས་བཟོས་ཚར་བའི་རྗེས་ལ། དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཨ་རི་གི་ཕོ་བྲང་དཀར་པོ་དང་དེ་ག་ནང་བཞིན་གྱི་ཨ་རི་གི་ཨ་ནི་ཕྱི་སྲིད་ལྷན་ཁང་ལ་ཨ་ནི་ཡོངས་གྲགས་ཀྱི་ཕེབས་ཐུབ་པ་མ་ཟད། ཨ་ནི་སྔོན་མ་ཡིན་ན་ང་ཚོ་ཨ་རི་གཞུང་གི་དབུ་ཁྲིད་ཚད་དམའ་ཤོས་འདྲ་པོ་ཅིག་ཐུག་པ་ཡིན་ན་ལ་གསང་བ་བྱེད་དགོས་ཀྱི་གནས་སྟངས་དེ་ཚོ་ལ་འགྱུར་བ་ཐེབས་ཏེ། ཨ་ནི་ཁོང་ཚོ་གི་དྲ་རྒྱ་དང་ཡོངས་གྲགས་ཀྱི་ཨ་ནི་མགྲིན་ཚབ་པ་གི་གསལ་བསྒྲགས་བྱེད་དགོས་ཡ་གི་གནས་སྟངས་དེ་ཆགས་ཡོད་པ་དེ་ཚོ་ང་ཚོ་འགྱུར་བ་ཆེན་པོ་ཅིག་མཐོང་དགོས་ཡ་དེ་དེ་ཡིན་པ་མ་ཚད། ད་2021ལོ་ལ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དེ་ནས་པེ་ཅིན་ལ་འགྲོ་བའི་སྐབས་སུ་ལ། ཨ་ནི་དེ་དུས་ཨ་རི་གི་ཕྱི་སྲིད་བློན་ཆེན་ཨ་ནི་རྒྱ་གར་ནས་ཕེབས་ཏེ་ཕྱི་ཟླ་7པའི་གི་ཚེས་28ཉིན་ལ་ང་ཚོ་དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་མཉམ་དུ་ཚད་མཐོན་པོ་གི་ཞལ་ནས་ཕེབས་ཏེ་ཡོངས་གྲགས་ཀྱི་ཕེབས་ཏེ་ཐུག་འཕྲད་བྱས་པ། སྔོན་མ་དེ་འདྲ་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད། ཐུག་འཕྲད་བྱས་པ་དེ་ཡང་ཨ་ནི་ཕྱི་སྲིད་བློན་ཆེན་ཁོ་རང་རང་གིས་ཨ་ནི་ཊུའི་ཊར་གྱི་ཐོག་ལ་གསལ་བསྒྲགས་བྱས་པ། ཨ་ནི་ཁོ་ཚོ་མགྲིན་ཚབ་པ་གིས་ཡང་ཁྱབ་བསྒྲགས་བྱས་པ། དེ་ནང་བཞིན་གྱི་ཨ་མི་རི་ཀ་གཞུང་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ། ཐེ་ཝན་གྱི་སྲིད་འཛིན། དེ་ནང་བཞིན་གྱི་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་སྲིད་བློན་ཚང་མ་གིས་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུས་པ། ཨ་ནི་ང་ཚོ་གི་སྲིད་སྐྱོང་གསར་པ་ཨ་ནི་འོས་འདེམས་བྱས་པ་ལ་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་བཏང་པ། ཐེ་ཝན་ཕྱི་སྲིད་ལས་ཁང་དང་རྒྱལ་ཁབ་མང་པོ་གི་དབུ་ཁྲིད་ཚོ་གིས་དེ་འདྲ་གི་ཡོངས་གྲགས་ཀྱི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་བཏང་བ། དེ་ནང་བཞིན་གྱི་ཨ་རི་གི་ད་ལྟ་དེ་ཕྱི་སྲིད་བློན་ཆེན་གཞོན་པ། ད་ལྟ་རྒྱ་ནག་དང་དེ་ནང་བཞིན་གྱི་ཨ་རི་གཉིས་ཛ་དྲག་གནས་སྟངས་སྐབས་སུ་དེ་ནས་རྒྱ་ནག་ཐེན་ཅིན་ལ་ཐུག་པའི་སྐབས་སུ་ལ། ཨ་ནི་རྦད་དེ་ཡོངས་གྲགས་ཀྱི་བོད་ཀྱི་གནད་དོན་དེ་རྦད་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཚང་མ་ལ་རྦད་དེ་གདོང་དང་ཐུག་ཐུག་ཏུ་ཤུགས་ཆེན་པོ་བཤད་པ། དེ་འདྲ་གི་མང་པོ་གི་གནས་ཚུལ་གྱི་འགྱུར་བ་དེ་ལ་བལྟས་ཏེ། ཨ་ནི་རྒྱ་ནག་དེ་འཛམ་གླིང་གི་ནང་ལ་རྦད་དེ་དུག་རྩ་རང་མགོ་ཅིག་ཡིན་པ། ཨ་ནི་ཁོང་གིས་ད་ལྟ་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ཚོ་རྦད་དེ་མི་རིགས་ཡོངས་རྫོགས་རྩ་མེད་བཏང་ཡ། ཆོས་ལུགས་རྩ་མེད་བཏང་ཡ། རིག་གཞུང་རྩ་མེད་བཏང་ཡ། དེ་ནང་བཞིན་དེ་བོད་པ་གཅིག་པུ་ཙམ་མིན་པར་མི་རིགས་ཡོངས་རྫོགས་ཐ་ན་རྒྱ་ནག་ཁོ་རང་ཚོ་གི་མི་མང་ཡིན་པ་ཡིན་ན་ཡང་དེ་འདྲ་གི་སྡུག་པོ་མྱངས་བསྡད་མཁན་གྱི་གཞུང་ཅིག་ཡིན་པ། ཡིན་ན་བོད་ཀྱི་འཐབ་རྩོད་དེ་ནི་ད་ང་ཚོ་རང་དབང་། དེ་ནང་བཞིན་གྱི་འཚེ་མེད་ཞི་བ། ཨ་ནི་དེ་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་དེ་ནི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་པ་ཡིན་དུས། ཨ་ནི་གནས་ཚུལ་དེ་འདྲ་མང་པོ་ཅིག་གི་འོག་ལ་ཨ་ནི་རྒྱ་ནག་དེ་མུ་མཐུད་དེ་ད་ལྟ་ནང་བཞིན་གྱི་ཨ་ནི་ཁྲིམས་མེད་ལུགས་མེད་བྱས་ཏེ་བསྡད་ཡ་གི་གནས་ཐུབ་ཡ་གི་ཨ་ནི་གཞི་རྩ་འདྲ་པོ་དེ་ཆུང་ཆུང་རུ་ཆེན་པོ་ཅིག་ཕྱིན་ཏེ་ཡོད་པ་ཡིན་དུས། ཨ་ནི་ང་ཚོ་ད་བོད་མིའི་སྒྲིག་འཛུགས་གཞུང་དེ་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཚོགས་སྡེ་མི་སྒེར་སུ་ཡིན་པ་ཡིན་ན་ཡང་ང་ཚོ་ཨ་ནི་ང་ཚོ་ནང་ཁུལ་གྱི་ཨ་ནི་གནས་ཚུལ་ཆུང་ཆུང་གནས་ཚུལ་དེ་ཚོ་ལ་ཨ་ནི་མགོ་འཁོར་ཏེ་བསྡད་མ་བསྡད་པ། ཨ་ནི་ཚུར་ཕྱི་ལོགས་ཐོན་ཏེ་ཨ་ནི་རྒྱལ་སྤྱི་གི་སྡིངས་ཆ་རང་གི་ཐོག་ལ་བོད་ཀྱི་གནས་སྟངས་དེ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཨ་ནི་བཀྲ་ཤིས་པ་གི་ཡོང་དེ་ཆོག་ཡག་གི་དེ་གནས་བབ་དེ་ག་འདྲ་ཅིག་ཡོང་ས་རེད། རྒྱ་ནག་གི་གནས་སྟངས་དེ་འདྲ་ཅིག་འོག་ལ་ཨ་ནི་ང་ཚོ་དངོས་གནས་ཀྱི་མི་རིགས་གཞན་དག་མཉམ་དུ་རྒྱལ་སྤྱི་གི་ཚོགས་འདུ་ཐོག་འདི་བྱས་ནས་ང་ཚོ་གི་དངོས་གནས་མཚོན་ཐུབ་ཀྱི་རེད། ག་རེ་མཚོན་ཐུབ་ཞུས་པ་ཡིན་ན། ང་ཚོ་ག་པར་སླེབས་པ་ཡིན་ན་ང་ཚོ་རྦད་དེ་སྒྲིག་འཛུགས་དང་ལྡན་པ། ཨ་ནི་ཞབས་པུས་གནོན་གྱི་ཅིག་གནམ་ཐང་ནས་སྣེ་ལེན་དང་དེ་ག་ནང་བཞིན་གྱི་ཕར་ཚུར་གྱི་ཨ་ནི་ཚོགས་འདུ་ག་ནས་འགྲོ་བ་ཡིན་ན་ཡང་མགོ་དང་ཨ་ནི་སྐེད་པ་དང་མཇུག་དང་རྦད་དེ་རྔ་མ་ཡོངས་རྫོགས་ཆ་ལག་ཚང་པ་ཅིག་ཡོད་པ། གཞན་སུ་ཡིན་པ་ཡིན་ན་མི་རིགས་སུ་ཡིན་ན་ང་ཚོ་ཡིད་སྨོན་བྱེད་ས་གི་ང་ཚོ་གི་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དྲང་བདེན་གྱི་ཨ་ནི་བདེན་པ་གི་ཤུགས་དེ་ང་ཚོ་གི་ཤུགས་དེ་ང་ཚོ་གི་ཤུགས་ལ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་བོད་ལ་སྐྱིད་པའི་ཉི་མ་གི་ཤར་ཡག་དེ་100%གི་ཨ་ནི་ཐག་རིང་པོ་མེད་པ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབུ་ཁྲིད་པའི་གི་ང་ཚོ་ད་གཙོས་པའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་དག་གི་བླ་ཆེན་རྣམ་པ་རེད། དེ་ནས་ང་ཚོ་བཙན་བྱོལ་དུ་ཡོད་པའི་གི་བོད་མི་ཡོངས་རྫོགས་དེ་ཉིད་ཨ་ནི་གང་མགྱོགས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ཆེ་མཐོང་དང་ལྡན་པ་གཟི་བརྗིད་དང་ལྡན་པའི་ཐོག་ལ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་དེ་ཤར་ཐུབ་ཡ་དེ་དུས་ཚོད་དེ་རིང་མོ་མ་རེད་བསམ་པའི་གི་ཨ་ནི་ང་རང་ལ་དེ་ཡིད་ཆེས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་ཡིན་དུས་ ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་དཔའ་མ་ཞུམ་པ། སེམས་ཤུགས་མ་ཆག་པ། དེ་ག་ནང་བཞིན་གྱི་ནང་ཁུལ་གྱི་ཨ་ནི་ང་ཚོ་ཕན་ཚུན་གྱི་ཨ་ནི་ཅི་ག་རེ་ཟེར་དགོས་རེད། ད་ཅི་ཚིག་དཔོན་ག་རེ་ཟེར་དགོས་རེད། ད་ཅི་རྩུབ་པོ་བཤད་རེས་བཤད་ད་དེ་ཚོ་ཚང་མ་མཚམས་བཞག་སྟེ། ད་ང་ཚོ་མི་རིགས་ཨ་ནི་གཉན་འཕྲང་གི་དུས་སྐབས་འདི་སྐབས་སུ་ལ་དེ་ནི་ནང་ལ་ཁ་ལ་གཅིན་པ་མ་ཤོར་ཟེར་བའི་དཔེ་ལྟར། ཨ་ནི་རྒྱ་མི་ཡིན་ནི་ང་ཚོ་ཤུགས་ཡོང་ནས་ང་ཚོ་གི་ནང་ལ་ཨ་ནི་ཁ་བྲལ་གཏོང་ཡག་གི་བཙན་འཛུལ་བྱེད་ཡག་གི་གཡོ་སྒྱུ་གི་སྲིད་ཇུས་དེ་ག་དུས་ཡིན་ནི་ཡོད་པ་ཡིན་དུས། ཨ་ནི་དེ་ཚོ་གི་ཕུགས་ལ་ཨ་ནི་བསམ་བློ་རྒྱ་ཆེན་པོ་ཅིག་བཏང་སྟེ་ང་ཚོ་དངོས་གནས་ཁོ་དགོངས་པ་ཤུགས་གཅིག་ཏུ་སྒྲིལ་ཐུབ་ཡག་གི་ཨ་ནི་རེ་བ་དེ་ནང་བཞིན་གྱི་སྨོན་ལམ་ཞུ་གི་ཡིན། དེ་རིང་ང་ཚོ་གི་ཉི་མ་དེ་ཤར་ཐུབ་ཡ་དེ་དུས་ཚོད་དེ་རིང་པོ་མ་རེད་བསམ་པའི་གི་ཨ་ནི་ང་རང་ལ་དེ་ཡིད་ཆེས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་དཔའ་མ་ཞུམ་པ། སེམས་ཤུགས་མ་ཆག་པ། དེ་ག་ནང་བཞིན་གྱི་ནང་ཁུལ་གྱི་ཨ་ནི་ང་ཚོ་ཕན་ཚུན་གྱི་ཨ་ནི་ཅི་ག་རེ་ཟེར་དགོས་རེད། ད་ཅི་ཚིག་དཔོན་ག་རེ་ཟེར་དགོས་རེད། ད་ཅི་རྩུབ་པོ་བཤད་རེས་བཤད་ད་དེ་ཚོ་ཚང་མ་མཚམས་བཞག་སྟེ། ད་ང་ཚོ་མི་རིགས་ཨ་ནི་གཉན་འཕྲང་གི་དུས་སྐབས་འདི་སྐབས་སུ་ལ་དེ་ནི་ནང་ལ་ཁ་ལ་གཅིན་པ་མ་ཤོར་ཟེར་བའི་དཔེ་ལྟར། ཨ་ནི་རྒྱ་མི་ཡིན་ནི་ང་ཚོ་ཤུགས་ཡོང་ནས་ང་ཚོ་གི་ནང་ལ་ཨ་ནི་ཁ་བྲལ་གཏོང་ཡག་གི་བཙན་འཛུལ་བྱེད་ཡག་གི་གཡོ་སྒྱུ་གི་སྲིད་ཇུས་དེ་ག་དུས་ཡིན་ནི་ཡོད་པ་ཡིན་དུས། ཨ་ནི་དེ་ཚོ་གི་ཕུགས་ལ་ཨ་ནི་བསམ་བློ་རྒྱ་ཆེན་པོ་ཅིག་བཏང་སྟེ་ང་ཚོ་དངོས་གནས་ཁོ་དགོངས་པ་ཤུགས་གཅིག་ཏུ་སྒྲིལ་ཐུབ་ཡག་གི་ཨ་ནི་རེ་བ་དེ་ནང་བཞིན་གྱི་སྨོན་ལམ་ཞུ་གི་ཡིན། དེ་རིང་ངེད་ཀྱི་སྐད་ཆ་དེ་རིང་པོ་འདྲ་པོ་ཆགས་སོང་། ཆུ་ཚོད་1་དེ་ཕལ་ཆེར་སྐར་མ་20་འདྲ་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་མང་པོ་ཅིག་ནས་གསན་ཡོད་ཀྱི་རེད། ཨ་ནི་དགོངས་འགལ་མེད་པ། ང་དེ་རིང་གི་སྐད་ཆ་དེ་འདིར་མཚམས་བཞག་གི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ།